ཨ་ནི་ཨ་མདོ་རྔ་བ་ལ་ཨ་ནི་ང་ཚོའི་གི་གཞས་པ་ཨ་སང་ཁོང་ད་ལྟ་རྒྱ་མི་གི་ཨ་ནི་བཙོན་ཁང་ནང་དུས་ཕྱིན་ཡ་བླུགས་བཞག་ཡོད་རེད། ཨ་ནི་དེ་འདྲའི་བླུགས་དགོས་ཡ་གི་དོན་དག་དེ་ག་བ་ལ་ཐུག་བསྡད་ཡོད་རེད་ཞུ་བ་འདྲ་བྱས་ན། ད་ཁོང་གིས་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་པའི་ཉི་མ་དེ་ལ་ཨ་ནི་ཁོང་དང་ཨ་ནི་ཁོང་གི་རོགས་པ་བྱས་མཉམ་དུ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་བསྟོད་པ་ཡ་བསྟོད་ར་གི་ཐོག་ནས་མི་འདྲ་ཨ་ནི་གླུ་གཞས་ཅིག་ཡ་ཕུལ་རེད། ཨ་ནི་གླུ་གཞས་དེ་གི་ཨ་ནི་མིང་ལ་ཨ་ནི་ཞི་བའི་རྒྱལ་པོ། Prince of Peace དུ་ཞུ་དགོས་རེད། འདི་གླུ་གཞས་ནང་ལ་ད་དམིགས་བསལ་གྱི་དེ་འདྲའི་ད་འགྲེལ་བཤད་འདྲ་དེ་ག་བ་ལ་ཐུག་བསྡད་འདུག་ཞུ་བ་འདྲ་བྱས་ན། ད་རྒྱལ་བ་རིན་པོ་ཆེ་ཁོང་ཨ་ནི་ནང་ཆོས་ཀྱི་ཐོག་ནས་ཨ་ནི་ང་ཚོ་བོད་པ་ཕྱི་ནང་གཉིས་ལ་ཨ་ནི་ང་ཚོའི་རྩ་བའི་བླ་མ་ཡིན་པ་དང་། ཨ་ནི་ཁོང་གི་ད་གཞས་པ་ཨ་སང་ཁོང་དང་ཨ་ནི་ད་བོད་མི་ཡོངས་ཀྱི་མགོ་དབུ་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་མ་གཏོགས་མེད་ཡིན་ནོ། དེ་འདི་ནམ་ཡང་ཨ་ནི་འགྱུར་བ་ཐེབས་ཀྱི་མ་རེད་འདུག་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་བསྟོད་གཞས་ཀྱི་དུས་ཁོང་གི་གཞས་དེ་བཏང་དུས་སྐབས་སུ་ཨ་ནི་རྒྱ་མི་མ་དགའ་ནས་ཨ་ནི་ཁོང་བཙོན་ཁང་ནང་ཡ་ད་ལྟ་མྱངས་དང་མྱངས་བཞིན་པ་རེད་ཞུ་ཡ་ཡིན། ཨོ་འདི་ལ་ཨ་ནི་ང་ཚོ་སེམས་གཏིང་ནས་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཨ་ནི་ང་ཚོ་དེ་ལ་ད་རིང་འཛོམས་བསྡད་ཡོད་རེད། ཨ་ནི་ཆབས་ཅིག་ཏུ་ག་རེ་ཁོང་གི་ཅོ་ཅོ་ཁོང་གི་ཇོ་ལགས་ལབ་ར་འོང་དེ་ཁོང་གི་མཚན་ལ་དགའ་བེ་ཞུ་གི་རེད། ཨ་ནི་དགའ་བེ་ཡང་ཁོང་ཡང་དེ་འདྲའི་བོད་ཀྱི་རྩ་དོན་གྱི་ཐོག་ལ་ཨ་ནི་གླུ་གཞས་མང་པོ་ལེན་ས་རེད། ཨ་ནི་ང་ནོར་མེད་ན་ཨ་ནི་བཙོན་ཁང་ནང་ལ་ཡང་རྒྱ་མི་གི་དེ་འདྲའི་འཛིན་བཟུང་བྱས་ཚར་བའི་དེ་འདྲའི་གི་སྐད་ཆ་མང་པོ་གོ་སོང་ར། དེ་སོང་ཙང་ད་ད་ལྟ་གཟིགས་པ་འདྲ་བྱས་ན་ད་བོད་ནང་ལོགས་ལ་ང་ཚོ་རང་དབང་ནམ་ཡང་ཡོད་མ་རེད། ད་དངོས་གནས་བཤད་ན་ད་བོད་རྒྱ་མི་ད་བྱེད་སྟངས་འདྲ་ལྟ་ན་དཔེ་ཐབས་སྐྱོ་བོ་ར་ཡ། གང་ཡིན་ཟེར་ན་ད་གཞས་པ་གཅིག་གིས་སོ་སོ་གི་རྩ་བའི་བླ་མའི་སྒང་ལ་དེ་འདྲའི་གཞས་བཏང་མ་ཆོག་པ་དེ་སེམས་པ་སྐྱོ་བོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་གཞས་དེ་འདྲའི་བཏང་བ་རེད་ཟེར་ན་ད་ཆབ་སྲིད་ཐོག་ནས་གལ་ཁུར་ཅིག་ཁོང་ཚོས་གལ་ལབ་ཡོད་མ་རེད་རྒྱ་མི་ལ། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐོག་ལ་བསྟོད་གཞས་བཏང་བ་རེད་ཟེར་ན་དེ་འདྲའི་ལ་ཁོང་ཚོ་དཔེ་མིག་ཚ་ནས་དེ་འདྲའི་སེམས་ཕོངས་ནས་དེ་འདྲའི་བྱེད་དགོས་ཡ་མི་འདུག་ཨ། ཡིན་ནའི་ཡང་སྙིང་རྗེ་ཁག་ཡོད་མ་རེད། རྒྱ་མི་ཡང་ཁོ་རང་ཚོ་དཔེ་ཁོ་རང་ད། ཁ་ལོ་རེ་ཨིན་ཇི་ཐོག་ནས་ཞུས་ན་ཨིན་སི་ཀྱོར་ཆགས་ནས་ར་ད་དེ་ཉན་ཐུབ་ཀྱི་ཡོད་མ་རེད། ད་ཁོ་རང་ཚོ་དཔེ་ད་ཁ་ལོ་རེ་ཐབས་སྐྱོ་བོ་རེད། ད་དྲང་པོ་ཞུ་བ་འདྲ་བྱས་ན་འདི་སོང་ཙང་ད་ཨིན་ཇི་ཐོག་ནས་ཞུ་བ་འདྲ་བྱས་ན་ད། What you can see right now is basically lack of human rights, total lack of human rights in Tibet, especially for the artists and singers. And the singer Asang, he was imprisoned and detained because, why? Because he sang a praising song to a spiritual leader. You know, if you do that in Canada, I don't think, you know, any of the singers would be imprisoned for that. But unfortunately, in China, the current situation is in a way that they can't even tolerate a song, you know, praising a peaceful human being. So that's the situation in Tibet, if the international communities are listening. So, ངའི་མིང་རྣམ་རྒྱལ་དབང་མོ་ཡིན། ང་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་ནས་ཚབ་ཞུས་འདི་ལ་ཡོང་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་རྣམ་རྒྱལ། ས་གནས་གཞོན་ནུ་ནས་ཚོགས་གཞོན་དཔའ་བོ་ལགས་གསུང་གནང་གི་རེད། ཐོག་མ་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་པའི་ཐོག་ནས། ཨ་ནི་དེ་རིང་ད་ང་ཚོ་ས་གནས་གཞོན་ནུ་དང་ཨ་ནི་གངས་ལྗོངས་ཆོས་ལྡན་གླིང་རྣམ་གཉིས་ཀྱི་ཨ་ནི་དེ་རིང་དེ་ད་ང་ཚོ་བོད་ནང་ལོགས་ཀྱི་གཞས་པ་ཨ་སང་ལགས་ཀྱི་ཆེད་དུ་དེ་རིང་འདི་ལ་གོ་སྒྲིག་གནང་བཞག་ཡོད་རེད། དེ་རེད་ཙང་དེ་རིང་འདི་ལ་ཕེབས་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཟེར་ནས་དེ་ཞུ་ཡ་ཡིན་རོ། གཞི་རྩའི་ད་ངས་མང་པོ་མ་བྱས་ཞུ་མ་དགོས་གོང་ནས་གི་ཨ་ནི་རྣམ་རྒྱལ་ལགས་ཀྱིས་འདི་ནས་མ་ཨ་ནི་ཨ་སང་གི་སྐོར་ར་མང་པོ་ཞུས་ཚར་སོང་། ཨ་ནི་ང་ཚོ་བསྐྱར་ཟློས་བྱས་ན་ཆོག་མི་འདུག་རོ། འདི་ཡིན་ཙང་གཞི་རྩའི་གལ་སྲིད་སྔོན་མ་ནས་གི་༸གོང་ས་མཆོག་གི་ཨ་ནི་དགུ་བཅུ་གི་གོ་སྟོན་རེད་ཟེར་དུས་ནས་གི་ནི་སྤྱི་ཟླ་6་པའི་དུ་པ་ནས་གི་ནི་བོད་ཀྱི་ནང་ལོགས་ལ་ཨ་ནི་ཅིག་དགོན་པ་ཁག་ལ་མཆོད་མེ་ཕུལ་ཡ་ན་དང་དེ་ནས་མ་ཚད་ཀྱི་ཅིག་བསང་བཏང་ཡ་ན་འདི་འདྲས་ད་ང་ཚོ་བོད་པ་ལ་ལྷ་གསོལ་བཏང་ཡ་གི་ལུགས་སྲོལ་མང་པོ་ཅིག་ཡོད་རེད་བ། འདི་འདྲས་ཆ་ཚང་གོ་ར་ནི་བཀག་ནས་གི་དགོན་པ་འཚོགས་མ་ཆོག་པ། ཨ་ནི་མ་སོ་སོ་གྲོང་ཚན་གྲོང་ཚན་གྱི་འདི་གའི་གི་ནི་ག་ཟེར་ན། རི་ཁ་ལ་བསང་བཏང་ག་འགྲོ་ཡ་འདྲ་དང་འདི་འདྲས་ནི་འདུ་འཛོམས་བྱས་མ་ཆོག་འདི་འདྲས་ནི་སྔ་ས་ནས་གི་བྱས་ཚར་ཤག་ར། ཁོ་ཚོ་ལ་འོ་འདི་འདྲས་གི་ནི་ག་ཟེར་ན་རྒྱ་ནག་གི་བྱས་ཚར་འདུག་འདི་འདྲས་ཡིན་ཙང་ཡིན་ནའང་ད་ད་རེས་ཨ་སང་ལགས་ཀྱིས་ ཨ་ནི་ང་རང་ཚོ་གི་ཨ་སང་ལགས་ཀྱིས་འདི་འདྲའི་གི་ནི་ག་ཟེར་ན་ཧང་སང་ཡ་གི་ནི་ལས་འགུལ་ཆེན་པོ་སྤེལ་ཡ་འདི་ལ་100%ཐམ་པ་ང་ཚོ་རྒྱབ་སྐྱོར་བྱེད་དགོས་རེད་དྲན་གྱི་འདུག་རོ། ཨ་ནི་ད་དེ་རིང་སང་ཉིན་ནི་འཛམ་བུ་གླིང་ཚང་མ་ཡར་རྒྱས་འགྲོ་ནས་གི་འཚོ་བ་ཡར་རྒྱས་འགྲོ་ཨ་འདྲ་འདྲ་ཅིག་བྱས། ཨ་སང་ཡིན་ན་དངོས་གནས་གི་ནི་གཞས་བཏང་མཁན་ནི་གཞས་པ་ལོ་ཆུང་ཆུང་རེད། ཕོ་གསར་རྫིག་པོ་སྐད་ཡག་པོ། ཨ་ནི་དངོས་གནས་དྲང་གནས་གི་ནི་ག་ཟེར་ན་གཞས་བཏང་དགོས་ན་ག་རེ་དགོས་ན་བཏང་དགོས་ན་ཚང་མ་ཨ་ནི་ཚད་དང་ལྡན་པ་ཅིག་གི་ཨ་ནི་དེ་འདྲའི་གི་གླུ་བ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ལ་འདི་རྒྱལ་གི་ནི་ག་ཟེར་དངོས་གནས་གི་ང་རང་ཚོ་བོད་མི་རིགས་དང་བོད་རྒྱལ་ཁབ་སོ་སོ་གི་རྩ་བ་བླ་མའི་གི་ཆེད་དེ་ལ་ཨ་ནི་ལས་འགུལ་འདི་འདྲའི་ཆེན་པོ་ཅིག་ཨ་ནི་ག་ཟེར་ཚུལ་སོ་སོ་གི་ཨ་ནི་རང་སྲོག་བློས་བཏང་བ་དང་གཅིག་པ་རེད། རོ། གང་ཡིན་ཟེར་ན་རྒྱ་མི་གི་ཅིག་གཞས་ཅིག་བཏང་ནས་གི་འཇུས་འགྲོ་བ་དང་བསད་འགྲོ་བསད་འགྲོ་བསམ་ཡས་གི་འདི་གི་ནི་ཚོད་དཔག་སུ་གཅིག་གི་བླུག་ཐུབ་ཀྱི་ཡོད་མ་རེད། རོ། གཅིག་བྱས་ན་ངའི་བསམ་པ་ལ་གཅིག་བྱས་ན་ཨ་ས་མ་ཐོན་ཡ་ཡོད་མེད་དྲན་གི་ཡོད་རེད། རོ། ང་ཚོ་གླུ་བ་མང་པོ་ཅིག་ནི་ག་ཟེར་ན་འཇུ་བཟུང་སྤྲད་ནས་མ་ཐོན་ཡོད་དེ་རེད། ཐང་ཐང་མེད་པའི་100%ཐམ་པ་བཟོ་གི་རེད། འདི། རོ། འདི་འདྲ་ཡིན་ཙང་ཨ་ནི་ང་རང་ཚོ་བོད་པ་ཕྱི་ལོགས་ལ་ཡོང་མཁན་གྱི་བོད་རིགས་སྤུན་ཟླ་འདི་རྒྱལ་གི་ཨ་ནི་ང་ཚོ་ག་བ་ལ་ཞུ་གཏུག་བྱེད་དགོས་ཡིན་ན་ལ། རེད་བ། མཉམ་འབྲེལ་རྒྱལ་ཚོགས་ལ་བྱེད་དགོས་ཡིན་ན་ལ་དགེ་བསྙེན་ནོར་བུ་ཅིག་གི་ཨ་རི་དང་ཡུ་རོབ། ཨོ་འདི་རྒྱལ་ལ་བཞུགས་མཁན་འདི་རྒྱལ་གི་ཨ་ནི་དངོས་གནས་དྲང་གནས་ཀྱི་མཉམ་འབྲེལ་རྒྱལ་ཚོགས་ལ་ཡ་ལ། རེད་བ། ཡུ་རོབ་གྲོས་ཚོགས། ཨ་རིའི་བཞུགས་མཁན་གི་འཛམ་བུ་གླིང་གི་ཨ་ནི་ག་ཟེར་ན་དངོས་གནས་དྲང་གནས་ཀྱི་ཨ་ནི་ག་ཟེར་ན་ད་མགོ་ལ་ལྟ་མཁན་འདི་རྒྱལ་དུ་ཚང་མ་ཕ་གི་ལ་བཞུགས་ཡོད་རེད་བ། འདི་འདྲ་ཡིན་ཙང་འདི་རྒྱལ་ལ་ཡ་ཨ་ནི་ག་ཟེར་ན་ཞུ་གཏུག་བྱས་ནས་གི་ཨ་ནི་ཨ་སང་ཡ་ག་འདྲའི་བྱས་བྱས་ཡ་ཁྲིད་པས་ན་མ་དེ་འདྲའི་བྱས་བྱས་གི་ཨ་ནི་ག་ཟེར་ན་མ་ཡོང་ཐུབ་ཡ་གི་ཨ་ནི་རྣམ་པ་དེ་གི་ཨ་ནི་ག་ཟེར་ན་འདི་འདི་བྱེད་དགོས་རེད། ཞུ་རོགས་གྱིས་ཟེར་ནས་དེ་ཞུ་ཡ་ཡིན། ཡིན་ན་ལ་ང་རང་ཚོ་དེ་རིང་དངོས་གནས་ཀྱི་བློ་ཕམ་དགོས་པ་ཅིག་ལ་གང་ཡིན་ཟེར་ན་མི་མང་པོ་ཞེ་དྲག་སླེབས་མི་འདུག་དེ་རིང་། གལ་སྲིད་དངོས་གནས་ཀྱི་ང་ཚོ་གསལ་བསྒྲགས་གོ་བརྒྱ་གོ་བརྒྱ་ལ་ཡིན་ནོ་ལ་ང་ཚོ་གསལ་བསྒྲགས་དེ་ཨ་ནི་ག་ཟེར་ན་མི། གལ་སྲིད་ལྷག་དཀར་ཉི་མ་ལ་མི་སྟོབས་ན་དེ་རྒྱ་དེ་ཕེབས་བཞག་འདུག་ཨ་ནི་དངོས་གནས་ཀྱི་ཞུ་ནི་གི་ངོས་ནས་ཀྱི་ཨ་ནི་ག་ཟེར་ན་གསལ་བསྒྲགས་ད་ང་ཚོ་ཚང་མ་དེ་འདྲའི་རྒྱ་ཡོད་རེད། དེ་རིང་ཨ་ནི་ག་ཟེར་ན་འདི་ལ་ལས་འགུལ་འདི་ནང་ལོགས་ལ་ང་རང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་གི་ཨ་ནི་གངས་ལྗོངས་ཆོས་ལྡན་གླིང་དུ་གཞོན་ནུ་མི་སེར་མི་འདུག་རེད་བ། མ་འོངས་པ་ལ་འདི་འདྲའི་གི་ཨ་ནི་ག་ཟེར་ན་གནད་དོན་བྱུང་བ་ཡིན་ན། ཚོགས་པ་ཆེ་ལྔ་དེ་100%ཐམ་པ་ཡོང་དགོས་ཀྱི་རེད། རེད་བ། དེ་རིང་མ་ཡོང་མཁན་དེ་རྒྱ་ལ་བློ་ཕམ་ཡོད། དངོས་གནས་བློ་ཕམ་ཡོད། རེད་བ། གང་ཡིན་ཟེར་ན། རྒྱ་ལས་ཀའི་ནི་ག་ཚོད་ཚབ་རེ་རེ་ད་ཡོང་ཐུབ་ཀྱི་ར། དེ་རིང་བོད་ནང་ལོགས་ལ་ག་ཚད་ཅིག་ནི་ག་ཚོད་མི་སྒེར་ལ་ནི་ག་ཚོད་ཨ་ས་ག་བློས་གཏོང་བྱས་བཞག་འདུག་འདི་ཧ་གོ་བ་བྱེད་དགོས་རེད། དེ་འདྲ་ཡིན་ཙང་མ་འོངས་པ་ལ་ནི་ག་ཚོད་ནི་མི་མང་དང་ཚོགས་པ་སྐྱིད་སྡུག་ཁག་ཚང་མ་སྐུ་མཁྱེན། ཨ་ནི་ཕེབས་རོགས་གྱིས། རེད་བ། ཨ་ས་ཁོ་ར་གཅིག་པུ་གཅིག་དེ་འདྲ་མ་རེད་ད་ང་རང་ཚོ། ད་ནང་ཤ་རྒྱལ་ནི་ལོག་གི་ཡ། རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ། ཞེས་བསྡད་ཀྱི་འདུག་བ། དེ་ནས་ཨ་ས་གི་དེ་ནས་གི་གོང་ས་མཆོག་གི་དགུ་བཅུ་གི་གོ་བསྟན་ལ་ནི་ག་ཚོད་གཞས་བཏང་ནས་གི་རྒྱུ་འབྱོར་བ། འདི་འདྲ་ཡིན་ཙང་འདིའི་ད་ག་པ་བ་ཅིག་གི་ལས་ཀ་ཅིག་རེད་མི་འདུག་བ། དངོས་གནས་བློ་ཕམ་གི་ད་དེ་ད་དེ། ཕྱི་མ་ཡིན་བལྟས་པ་ཡིན་ན་དངོས་གནས་གི་རྒྱ་མི་གཞུང་ཚོགས་ཀྱི་དགོན་གྲྭ་ལ་ངོ་ཚ་ཡ་འདྲ་ཆགས་བསྡད་འདུག་ད། འདི་འདྲའི་ད། བོད་པ་འདི་གྱི་དངོས་གནས་ཀྱི་བློ་ཕམ་བྱུང་གི་འདུག་རེད་བ། མ་འོངས་པ་ལ་ཐུགས་རྗེ་གཟིགས། ངས་ལག་ནས་ཐལ་མོ་སྦྱར་ནས་ཐུགས་རྗེ་གཟིགས་ཟེར་གོ་རེད་བ། ལས་འགུལ་འདི་འདྲའི་ནང་ལོགས་ལ་མཉམ་ཞུགས་གནང་རོགས་གནང་ཟེར་ནས་དེ་ཞུ་བ་ཡིན། དེ་ནས་ད་མང་པོ་ཅིག་ངས་དུས་ཚོད་འཕྲོ་བརླག་བཏང་མ་དགོས་ངོ་ནས་གི། གང་ལྟར། བོད་ནང་ལོགས་ལ་རྒྱ་ནག་གི་ག་འདྲས་ཀྱི་དམ་དྲག་བཏང་གི་ཡོད་མེད་དེ་རྒྱ་ད་ཁ་གསལ་པོ་ཞེ་པོ་རེད། དེ་ས་ཞིང་ཁ་ཆ་ཚང་ཁོ་རེད། དགེ་བསྙེན་ནང་པ་ཅིག་གི་ང་ཚོ་ཁམས་གི་རྒྱུད་པ། འོ་འདི་གི་སྐོར་ར་དེ་རྒྱ་དེ་ཞིང་ཁ་ཆ་ཚང་ཁོ་རེད། རྒྱ་མི་གི་ཨ་ནི་ཡ་བསྡུས་ནས་གི་ཁྱེད་རང་། གར་སོང་གི་རེད། རྒྱ་མི་ལ་ཡ་སྤྲད་སྙིང་སྤྲོ་ན་སྤྲད་དགོས་ཀྱི་འདུག་སྤྲད་སྙིང་མ་སྤྲོ་ན་སྤྲད་དགོས་ཀྱི་འདུག་དངུལ་ཏིག་ཙི་ཅིག་སྤྲད། དངུལ་ཏིག་ཙི་སྤྲད་ས་རེད། ཁོ་ར་དེ་གི་བདག་པོ་རྒྱབ་ཆོག་ཆོག་ཅིག་བཟོ་བཞག་རོགས་ལོང་ག་དེ་རེད། ངས་གི་སྤྲད་གི་མིན། ང་རེ་ས་ཞིང་ནང་བཏབ་གི་ཟེར་ས་གི་འདི་འདྲའི་གི་ས་ཆ་ཞིག་གེ་ཁེ་ཅིག་མི་འདུག་རེད་བ། དེ་འདྲའི་རེད། ད་ལྟ་དེ་གི་ཚད་གི་མི་འདུག་སོ་སོ་བསྡད་ས་གི་ཁང་པ་ཁོ་ར་ཨ་ནི་ག་ཚོད་ནི་བསྡད་ས་ཁྲི་རྩི་རྒྱ་ནི་གི་ས་ཆ་དེ་རྒྱ་ལ་ཚང་མ་ཁ་ད་ཨ་ནི་ག་ཚོད་ནི། འོ་འདི་འདྲས་བྱས་ཀྱང་ནི་ག་ཚོད་དམ་དྲག་བྱས་ནས་འདི་ནས་ནི་ག་ཚོད་ནི་ས་ཆ་ཁོ་ར་དེ་གི་བདག་པོ་རྒྱག་ནས་གི་ཞིང་ཁ་དང་འདི་འདྲས་སྔས་མ་ན་བྱས་ནས་སོ་སོ་ཁོ་ཁང་པ་རྒྱབ་ནས་འགྲོ་ན་རྒྱབ་ཆོག་གི་བ། དེ་ས་རྩ་བ་ཉིད་ནས་འདི་འདྲས་གི་རྒྱག་ས་མེད་པ་གི་ས་ཆ་དེ་འདྲས་གི་དམ་དྲག་སྡུག་རུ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 ་ ཨ་ནི་བཏང་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ང་རང་ཚོ་ཕྱི་ལོགས་ཡོད་མཁན་བོད་པ་དེ་གྱད་ཐུགས་རྗེ་གཟིགས། ད་ང་རང་ཚོ་འཚོ་བ་ད་སྐྱེལ་དགོས་ཀྱི་རེད། ད་ལ་ཡིན་ན་ལ་བོད་ནང་ལོགས་ཀྱི་ཨ་ནི་ང་རང་ཚོ་བོད་རིགས་སྤུན་ཟླ་ཕ་མ་སྤུན་མཆེད་རེད་བ། ད་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་མི་སྒེར་རེད་ག་ཟེར་ན་ནང་མི་དེ་གྱད་ཀྱི་དཀའ་སྡུག་འདི་འདྲས་ཅིག་ཨ་ནི་ག་ཟེར་ན་མྱོང་བསྡད་ཀྱི་འདུག་དེ་འདྲས་ཡིན་ཙང་ཕྱི་ལོགས་དེ་གྱད་ཀྱི་ཏོག་ཙམ་ཅིག་བློས་བཏང་ནས་ཀྱི་ང་ཚོ་གི་ཨ་ནི་ག་ཟེར་ན་ཁོ་ཚོ་གི་ཆེད་དུ་ཨ་ནི་མ་བྱས་ན་དེ་ནི་བོད་པ་ཟེར་ཡ་དེ་ད་ང་རང་ཚོ་དངོས་གནས་ཡལ་འགྲོ་ས་རེད། འདི་འདྲས་རེད་ས། དེ་མ་ཚད་ཀྱི་ད་ལྟའི་ས་དངོས་གནས་ཀྱི་ཕྱི་རྒྱལ་ལ་ཨ་ནི་ག་ཟེར་ན་རྒྱལ་བ་རིན་པོ་ཆེ་གི་ལྷག་དཀར་ལ་ཨ་ནི་གསོལ་མཆོད་དཔེ་མ་སྲིད་པ་མང་པོ་འདུག་བརྒྱ་ཆ་100་ཐམ་པ་ཨ་ནི་ས་གནས་ག་འདྲས་རེད་ཅེ་ན་ནི་འདི་ལྷག་དཀར་གསོལ་ཡ་དེ་སོ་སོ་གི་ལྷག་དཀར་ག་འདྲས་ཅིག་ཅིག་ལེན་གི་ཕེབས་པ་ཡིན་ན་འདི་གསོལ་དགོས་ཀྱི་རེད་རོ། འོ་ཡང་འདི་གསོལ་རོགས་བྱེད་ཟེར་ནས་རེ་བ་ཡིན་ངེས་གི། ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་མང་པོ་བཤད་པས་ན་མང་པོ་ཆགས་འགྲོ་གི་འདུག་གང་ལྟར་ཨ་ནི་ག་ཟེར་ན་རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་ཞུ་ཡ་ལ་བོད་རྩ་དོན་དེ་མ་བརྗེད་པ་བྱེད་རོགས་བྱེད་ཟེར་ནས་དེ་ཞུ་ཡ་ཡིན། བོད་རྒྱལ་ལོ། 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 རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་ཀྱི་བདེན་མཐའ་མྱུར་དུ་གསལ་བར་ཤོག